ད་དེ་རིང་ནས་བཟུང་ངེད་ཀྱི་ཡུ་ཊུབ་ཀྱི་མིང་དེ་བརྗེ་པོ་བྱས་ཡིན་ར། གང་ཡིན་ཟེར་ན་ངེད་ཀྱི་Tibet Designer བྱས་ཡོད་ར་བ། དེ་ཡུ་ཊུབ་ནང་ཁ་ཕྱེ་དུས་ཙམ་པ་ལ་ཡ་ཨ་ནི་ཌི་ཛའི་ནར་མང་པོ་ཞིག་འདུག་བ། དེ་ཚང་མ་གི་མིང་དེ་ཁ་ཕྱེ་ཡོང་གི་འདུག་སོང་ཙང་ཡང་མ་འཁྲུག་ཡའི་ཆེད་དུ་ནི་སྟབས་བདེ་བོ་ཡོང་ཡའི་ཆེད་དུ་ར། ངེད་ཀྱི་མིང་དེ་བྱང་ཆུབ་ཊེག་ལབ་ནས་བཞག་བཞག་ཡོད་ར། ཊེག་ལབ་ན་ཊེག་ནོ་ལོ་ཇི། གང་ཡིན་ཟེར་ན་ངེད་ཀྱི་ཡུ་ཊུབ་དེ་གློག་ཀླད་དང་ཊེག་ནོ་ལོ་ཇི་དང་འབྲེལ་བ་ཡོད་ཅེས་རྐྱང་རྐྱང་ཡིན་ར། སོང་ཙང་མང་ཆེ་འདྲ་བོ་ཅིག་ཊེག་ནོ་ལོ་ཇི་དང་འབྲེལ་བ་ཡོད་ཅེས་རྐྱང་རྐྱང་ཡིན། སོང་ཙང་ངེད་ཀྱི་མིང་དེ་ལ་ཡ་བྱང་ཆུབ་ལབ་ན་ང་རང་མིང་ར། བྱང་ཆུབ་ཊེག་ལབ་ནས་བཞག་བཞག་ཡིན། ཨ་ནི་དེ་ད་ད་ཡིན་ཞོགས་ཀས་རང་བརྗེ་པོ་བྱས་ཡིན་ར། ཨ་ནི་ཆུ་ཚོད་24་རྗེས་ལ་ཡ་ཨ་ནི་ང་རང་གི་ཨ་ནི་འདི་ཡུ་ཊུབ་ཀྱི་ཆེ་ནལ་འདི་ཁ་ཐུག་སྒོ་ཕྱེ་ཡོད་ཅེས་ཆགས་ཀྱི་རེད། ངའི་མིང་ཐོག་ནས་ར། སོང་ཙང་ངས་ད་མིང་འདི་ངས་འདུག་སེ་བྱས་ནས་བརྗེ་པོ་བྱས་ཡིན། ད་རྗེས་མ་མ་འོངས་པ་ངའི་ཡུ་ཊུབ་ཀྱི་བརྒྱུད་ནས་ཡ་ཁྱེད་རྣམ་པ་ཚོ་ཚང་མ་ལ་ཡ་ཕན་ཐོགས་ཡོང་ཡ་གི་རེ་བ་ཤུགས་ཆེན་པོ་ཡོད། ཐུགས་རྗེ་ཆེ། རྣམ་པ་ཚོ་ཚང་མ་ལ་ཡ་ཐོག་མ་འདི་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། དེ་རིང་ངེད་ཀྱིས་དྲ་རྒྱ་གཉིས་ངོ་སྤྲོད་ཞུ་ཡ་ཡིན་ར། དྲ་རྒྱ་དང་པོ་དེ་ངས་གཙོ་བོ་ཆ་ལ་བྱས། གཉིས་པ་དེ་ཨ་ནི་དྲ་རྒྱ་དེ་དང་མཉམ་དུ་འབྲེལ་བ་ཡོད་ཆོག་གི་མཉམ་དུ་འགྲོ་དགོས་ཡ་གི་དྲ་རྒྱ་ཞིག་ཡོད་རེད། ངེས་པར་དུ་འགྲོ་དགོས་ཡ་དེ་ཡོད་མ་རེད། ཡིན་ན་ཡང་དེ་བེད་སྤྱོད་མཉམ་དུ་ཡོང་དགོས་པ་རེད། སོང་ཙང་དྲ་རྒྱ་གཉིས་པ་དེ་ཡང་ངོ་སྤྲོད་ཞུ་ཡ་ཡིན་ར། ད་དེ་རིང་གི་དྲ་རྒྱ་དེ་ག་རེ་རེད་ཟེར་བ་ཡིན་ན། དྲ་རྒྱ་འདིའི་བརྒྱུད་ནས་ཡ་ང་ཚོ་གིས་གང་ཡི་གེ་བྲིས་བཞག་པ་དེ་ཁོང་ཚོ་གིས་ཀློག་ནས་སྒྲ་ཡི་ཐོག་ལ་བསྒྱུར་བཞག་གི་རེད། ཡི་གེ་གང་བྲིས་པ་དེ་སྒྲ་ལ་ཚུར་བསྒྱུར། འདི་བྱས་བཞག་པ་ཡིན་ན་སྒྲ་དེ་100%་ནས་100་མིའི་ནམ་རྒྱུན་མིའི་སྐད་ཆ་བཤད་པ་ནང་བཞིན་གཅིག་པ་གཅིག་རྐྱང་བཤད་ཀྱི་འདུག་ར། དེ་གློག་ཀླད་ནང་བཞིན་སྐད་ཆ་བཤད་ཡ་དེ་འདྲ་མི་འདུག་དཔེ་ཉུང་ཉུང་རེད་ཤག་དེ། ཕལ་ཆེར་90%། 99%། མི་གཅིག་གིས་སྐད་ཆ་བཤད་ཕྱོགས་ནང་བཞིན་བཤད་ཀྱི་འདུག་ར། སོང་ཙང་དེ་དཔེ་སྙིང་རྗེ་པོ་མཐོང་སོང་། དེ་རིང་དེའི་དྲ་རྒྱ་དེ་ངོ་སྤྲོད་བྱས་ཡིན་ར། སོ་འདི་ག་རེ་རེད་ལབ་པ་ཡིན་ན་Text to Speech རེད། དེའི་མིང་ལ་ར་ཡ། Text ལབ་ན་གང་ཡི་གེ་བྲིས་པ་དེ་Speech སྒྲ་ལ་ཚུར་བསྒྱུར་ཡ་དེ་རེད་ར། སོང་ཙང་འདི་རེད། ཨ་ནི་དང་པོ་ང་ཚོ་ག་རེ་བྱེད་དགོས་ལབ་ན། འདི་དྲ་རྒྱ་འདི་ལ་དྲ་རྒྱ་གཉིས་པོ་འདི་ལ་ཡ་འགྲོ་ཡ་ལ་ཡ་ངེད་ཀྱི་འོག་ལ་ཡ་ཌི་སི་ཀི་རིབ་ཤན་ཡོད་ར། འགྲེལ་བཤད་ཀྱི་སྒམ་དེ་ནང་ལ་ཡ་ཨ་ནི་དྲ་རྒྱ་གཉིས་དེ་གི་ཨ་ནི་ཁ་བྱང་དེ་བཀོད་བཞག་ཡོད། དེ་ཁ་བྱང་དེ་ལ་གཅིག་གཞུས་པ་ཡིན་ན་ཨ་ནི་དྲ་རྒྱ་དེ་ཁ་ཕྱེ་གི་རེད། ཨ་ནི་དེའི་འོག་ལ་གཤམ་ལ་འགྲོ་བྱས་ཨ་ནི་མནན་རོགས་གནང་ཞུ་ཡ་ཡིན་ར། སོང་འདི་ག་རེ་དྲ་རྒྱ་དང་པོ་འདི་རེད། Text to Speech། Text to Speech དེའི་འོག་ལ་མར་འགྲོ་བ་ཡིན་ན་དེ་ནང་ལ་ང་ཚོ་གི་ཨ་ནི་ལུང་པ་ག་རེ་གི་སྐད་དགོས་ཀྱི་ཡོད་ར། སྐད་ག་རེ་དགོས་ཀྱི་ཡོད། ཨ་ནི་འདི་ཡང་ཕོ་མོ་གཉིས་དབྱེ་བ་ཕྱེ་བྱས་བཟོས་བཞག་རེད་ཁོང་ཚོ་གིས་ར། དཔེར་ན་ད་ལྟ་འདི་American English དོ། American English ལ་ཡང་female དང་female སྣ་ཁ་གསུམ་དོ། དེ་ནས་མར་male། male སྣ་ཁ་གཉིས་དོ། ང་ཚོ་American English ཡང་དེ་ལ་female དོ། male དོ། སོང་ཙང་འདི་ཚོ་བུ་དང་བུ་མོ་ཡི་སྐད་ནང་ལ་བཟོས་ཡོད་རེད། མི་འདྲ་བ་ར། ཨ་ནི་ལུང་པ་སོ་སོ་གི་American English དོ། Arabic དོ། Brazilian Portuguese། British English། ཨ་ནི་Castilian Spanish། Chinese། Dutch། French། German། Italian། Japanese། Korean། Latin། North American Spanish། ད་Korean ལ་གཉིས་ཀ་བུ་མོའི་སྐད་རེད། Japanese ལ་བུ་མོའི་སྐད་འདུག་བུ་མོའི་སྐད་འདུག་སོང་ཙང་འདི་ཚོ་འདྲ་མི་འདྲ་མང་པོ་ཡོད་རེད། ད་རྒྱ་ནག་སྐད་འདྲ་བོ་ཆ་བཞག་པ་ཡིན་ན་རྒྱ་ནག་གི་སྐད་ལ་ཡ་female male མང་པོ་འདུག་བ། དེ་ལ་ཡ། སོང་ཙང་དེ་ཚོ་ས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 ྐད་ག་རེ་ནང་དགོས་ཀྱི་ཡོད་དེ་ཚང་མ་བདམས་ཡ་ཡོད་ར། སོང་ཙང་དཔེར་ན་ངེད་ཀྱིས་ད་ཅིག་ཚོད་ལྟ་འདྲ་བོ་ཞིག་བྱས་ར། དཔེར་ན་ངེད་ཀྱིས་ད་བཀྲ་ཤིས་བདེ་ལེགས་བྲིས་འདུག་བཀྲ་ཤིས་བདེ་ལེགས་དེ་ཁོང་ཚོ་གིས་ཅིག་ཀློག་བཅུག་པ་ཡིན་ན་ག་འདྲས་ཀློག་གི་རེད། Tashi Delek. དེ་ཁོང་ཚོ་ཡག་པོ་ཀློག་འདུག་བཀྲ་ཤིས་བདེ་ལེགས་ལབ་ནས་ར། བཀྲ་ཤིས་བདེ་ལེགས། ད་ནི་ངེད་ཀྱིས་བཀྲ་ཤིས་བདེ་ལེགས་བསྟན་འཛིན་བྱང་ཆུབ་འདྲ་བོ་བྲིས་བྱས་ར། ཨ་ནི་ཁོང་ཚོ་གིས་ག་འདྲས་ཀློག་གི་འདུག Tashi Delek Tenzin Jangchup. བཀྲ་ཤིས་བདེ་ལེགས་བསྟན་འཛིན་བྱང་ཆུབ་ལབ་ནས་ཁ་ཐུག་ཀློག་བཞག་ཡོད་དོ། དཀྱིལ་མ་ལ་མཚམས་བཞག་གི་མི་འདུག་བཀྲ་ཤིས་བདེ་ལེགས་ཅེས་ལ་དངོས་གནས་བྱས་ན་དེ་མཚམས་བཞག་དགོས་ཀྱི་ཡོད་ར། འདི་མཚམས་བཞག་ཡ་ལ་ང་ཚོ་ག་རེ་བེད་སྤྱོད་གཏང་དགོས་རེད་ལབ་པ་ཡིན་ན། དེ་ལ་ཡ་ཀོ་མ་རྒྱབ་དགོས་ཀྱི་ཡོད་རེད། དེ་ལ་ནེམ་ཀོ་མ་རྒྱབ་དགོས་ཀྱི་ཡོད་རེད། གལ་སྲིད་ང་ཚོ་ཀོ་མ་བརྒྱབ་པ་ཡིན་ན་ཨ་ནི་ཁོ་གི་ཀློག་སྟངས་དེ་མཚམས་བཞག་ནས་ཀློག་གི་རེད། Tashi Delek Tenzin Jangchup. དེ་བཀྲ་ཤིས་བདེ་ལེགས་བསྟན་འཛིན་བྱང་ཆུབ་ལབ་ཀློག་གི་འདུག་སོང་ཙང་ཀོ་མ་བརྒྱབ་བྱས་ང་ཚོ་གི་དབྱེ་བ་འབྱེད་དགོས་ཀྱི་ཡོད་རེད། ད་ཡང་དཔེར་ན། ཡུ་ཊུབ་བྲིས་སོང་། ཡུ་ཊུབ་བྲིས་སྟངས་ནོར། ཡུ་ཊུབ་བྲིས་སྟངས་ནོར་བ་ཡིན་ན་ཨ་ནི་སྐད་ཆ་བཤད་སྟངས་ཡོད་སོང་བཤད་སྟངས་དེ་ལོག་ལོག་བཤད་ཡོད། YouTube. དེ་ག་རེ་ལབ་ཀྱི་འདུག་ཡའུ་ཊུབ་ལབ་ཀྱི་འདུག་སོང་ཙང་དེ་འཁྲུག་རུ་བྲིས་སྟངས། ད་དངོས་གནས་ཡུ་ཊུབ་བྲིས་སྟངས་དངོས་གནས་ག་རེ་རེད་ལབ་ན། ཡུ་བྱས། TUBE འདུག་སེ་བྲིས་དགོས་རེད། ཡུ་ཀེ་པི་ཊལ་བྱས་ཊི་ཀེ་པི་ཊལ་བྲིས་དགོས་རེད། སོང་ཙང་ད་ཏག་ཏག་ཀློག་དགོས་རེད་ཁོང་ཚོས། YouTube. དེ་ད་ཡུ་ཊུབ་ཀློག་འདུག་སོང་ཙང་དེ་ཚོ་བྲིས་སྟངས་ཁྱད་པར་འགྲོ། འདི་ཁྱོད་རང་གིས་ཡི་གེ་འདི་ལ་ཡི་གེ་ག་རེ་བྲིས་ན་འགྲིག་རེད། དེ་ལ་ཡི་གེ་ཚང་མ་བྲིས་ར། བྲིས་ཚར་བའི་གཞུག་གུ་ཨ་ནི་ཁྱོད་རང་བརྟག་དཔྱད་བྱས་ན་འགྲིག་རེད། ག་འདྲས་ཀློག་གི་འདུག་ར། བརྟག་དཔྱད་བྱས་ཚར་བའི་གཞུག་གུ་དེ་ལ་ད་དཔེར་ན་ངེད་ཀྱིས་བཀྲ་ཤིས་ལ་ས་བདེ་ལེགས་ཀོ་མ་བརྒྱབ། ཨ་ནི་བསྟན་འཛིན་བྱང་ཆུབ། How are you doing these days? འདུག་སེ་བྲིས། ཨ་ནི་ངས་བརྟག་དཔྱད་དེ་ཁོང་ཚོར་ཀློག་བཅུག་པ་ཡིན་ན། Tashi Delek Tenzin Jangchup. How are you doing these days? དེ་དཔེ་ད་དངོས་གནས་ཁོ་རང་ཅིག་མི་གཅིག་སྐད་ཆ་བཤད་ཕྱོགས་རང་འདྲ་ཞིག་ཀློག་གི་འདུག་དེ་ཀློག་ཚར་ཡོད། ད་འདི་ཚར་ཚར་བའི་གཞུག་གུ་དེ་ལ་ ཨ་ནི་ང་ཚོ་ག་རེ་བྱེད་དགོས་ལབ་ན་འདི་ལ་འགྲོ་དགོས། འདི་ལ་download ལབ་ཡ་ཞིག་འདུག་འདིར་འགྲོ་དགོས། དཔེར་ན་རྒྱ་མིའི་སྐད་ལ་ད་ག་རང་ཡོད་རེད་དེ། དཔེར་ན་རྒྱ་མིའི་སྐད་འདྲ་བོ་ཆ་བཞག་པ་ཡིན་ན། Chinese དེ་འདུག་ད་དེ་རྒྱ་མིའི་དང་པོ་ནས་འདུག་ད་ང་ནི་ཤེས་མེད་ར། རྒྱ་མིའི་སྐད་དེ། དེ་ལ་བྲིས་འདུག་དེ་གཅིག་ཀློག་ཆོག་ར། ག་འདྲས་ཀློག་གི་འདུག་ཁྱེད་རང་ཚོ་རྗེས་མ་རྒྱ་མིའི་སྐད་དེ་ནས་བྲིས་ཤག་འགྲིག་གོ། 基于海量数据的云计算、大数据、人工智能、区块链等新兴技术正在对商业产生深远的影响。 འདུག་དེ་འདྲ་བྱས་ནས་དཔེ་ཡག་པོ་ཀློག་ར། ཁོང་ཚོ་གི་ར་ཀློག་སྟངས་དེ་ཚོ་དཔེ་སྙན་པོ་འདུག་ཨམ་ཅོག་ལ། འདི་སྙན་པོ་འདུག་འདི་ད་འདི་ག་རེ་བྱེད་དགོས་ལབ་ན་ང་ཚོ་གི་འདི་ལ་ཡ་convert བྱེད། ད་འདི་ཡི་གེ་བྲིས་ཚར་བ། དེ་ནས་ཡི་གེ་བྲིས་སོང་བ། ད་ཁྱེད་ཀྱིས་ཡི་གེ་ཅིག་བྲིས་ར། བྲིས་ཚར་ཡོད་ཞུ་བ། ཨ་ནི་བརྟག་དཔྱད་བྱས་ར། འདི་ཉན་ར། སོ་སོ་གི་ད་ལྟ་འགྲིག་འདུག་ན་ཨ་ནི་ཨོ་ཀེ། འདི་ལ་འགྲོ། འདི་ཚག་གསུམ་འདུག་ཚག་གསུམ་འདི་གང་གཅིག་ཞུས། ཨ་ནི་download མནན་དགོས། download མནན་དུས་སྐབས་སུ་དེ་སླེབས་སོང་། download དེ་སླེབས་སོང་། དེ་སླེབས་དུས་ཙམ་པ་ད་འདི་ད་ལྟ་འདི་MP3ཆགས་མི་འདུག MP3ཆགས་ཡ་ལ་ག་རེ་བྱེད་དགོས་རེད། འདི་MP3ཞིག་འདུག་ད་འདི་གཅིག་file ཞིག་འདུག་འདི་ག་རེ་བྱེད་དགོས། ད་ལྟ་འདི་synthesize tool རེད་འདུག synthesize tool། ད་འདི་ག་རེ་བྱེད་དགོས་རེད། ད་ངས་ང་ཚོ་དྲ་རྒྱ་གཉིས་པ་ཞིག་སླེབས་ཡོད། དྲ་རྒྱ་གཉིས་པ་དེ་ལ་converter རེད། ད་འདི་དྲ་རྒྱ་གཉིས་པ་དེ་དེ་འདི་རེད། ད་གིན་དེ་སྔོན་ལ་ང་ཚོ་text to speech ནང་ལོགས་ལ་ང་ཚོ་ཡི་གེ་འདི་སྒྲ་ལ་ཚུར་བསྒྱུར་སོང་། སྒྲ་ལ་ཚུར་བསྒྱུར་ཚར་བའི་གཞུག་གུ་ད་འདི་MP3བཟོ་དགོས་གོ། འདི་ག་རེ་རེད་ལབ་ད་འདི་file འདི་རེད། file འདི་ག་འདྲ་བཟོ་དགོས་རེད། དང་པོ་ང་ཚོ་འདི་དྲ་རྒྱ་འདི་ནང་འགྲོ་དགོས། འདི་ཡང་ང་ཚོ་འདི་གཤམ་གྱི་འགྲེལ་བཤད་ནང་ལོགས་ལ་ཡོད་རེད། འདི་ཁ་བྱང་དེ་འདི་ག་ལ་click གཅིག་ཞུ་རོགས་བྱེད། འདི་སླེབས་ཀྱི་རེད། audio converter། ད་འདི་ལ་audio converter གཅིག་པོ་མ་རེད། video converter ཡོད་རེད། video cutter ཡོད་རེད། video recorder ཡོད་རེད། voice recorder ཡོད་རེད། PDF tool། ཨ་ནི་auto joiner། སྐད་གཉིས་ཚུར་བསྒྱུར་join བྱེད་ཡ། སྐད་གཏུབ་ཡ་ཚང་མ་ཡོད་རེད་འདི་ནང་ལ། དེ་website དེ་ཁྱེད་རྣམ་པ་ཚོ་ལ་ཡ་དེ་རྗེས་མ་ཕན་ཐོགས་པོ་ཞེ་པོ་ཡོང་གི་རེད་ངའི་བསམ་པ་ནང་ལ། ཨ་ནི་video དཔེར་ན་video file ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་ན་ཨ་ནི་འདི་convert བྱས་བཞག་ན་MP4ལ་བཟོས་བཞག་ན་འགྲིག་གི་ར། MOV ལབ་ཡ་འདྲ་བོ་དང་MKV དེ་ཚོ་file དཔེ་ཆེན་པོ་ཡོང་གི་འདུག་འདི་ཚོ་MP4ལ་བཟོས་བཞག་ན་དེ་མར་ཆག་གི་འདུག་ཆག་གི་རེད། སོང་ཙང་དེ་ཚོ་ཚང་མ་convert བྱས་ཡ་རེད། ཨ་ནི་འདི་audio converter ལ་ཕྱིན། ད་ལྟ་ངས་འདི་audio ལ་བསྒྱུར་ཡ་རེད་བ། སོང་ཙང་audio converter ལ་ཕྱིན། open file བྱས། ནི་file ག་པར་ཡོད་འདི་འཚོལ་ཡ་རེད་ར། synthesize tool རེད་བ། དེ་synthesize tool དེ་འདུག་བ། དེ་ལ་ཕྱིན། OK བྱས་ཡ་རེད། དང་པོ་ཁོས་ཏོག་ཙམ་load བྱེད་ཀྱི་རེད། དེ་བླུག་གི་རེད་ར། ངས་དེ་མང་པོ་ཞེ་དྲག་ཡོད་མ་རེད། ཞེ་དྲག་འགོར་གི་མ་རེད། 64 KB གཅིག་པོ་དང་། དེ་ཚར་ཚར་བའི་གཞུག་གུ་དེ་ལ་དེ་འོག་ལ་མར་འགྲོ་ར། convert ལབ་ཡ་ཞིག་འདུག་དེ་མཉམ་བྱས་ན་འགྲིག་གོ། ཨ་ནི་ཁོ་MP3བཟོས་ཡོད། བཟོས་སོང་། ད་དེ་download བྱས། ད་བཟོས་ཚར་རེད། ད་download བྱས་གཅིག་པོ་ལྷག་ཡོད། ཨ་ནི་download དེ་ཆགས་སོང་། ད་ང་ཚོ་གི་དེ་MP3ཆགས་ཚར། དེ་MP3རེད། དེ་MP3འདུག་ཨ་ནི་ང་ཚོ་དེ་ངས་དེ་play བྱས་པ་ཡིན་ན། 基于海量数据的云计算、大数据、人工智能、区块链等新 འདུག་འོ་འདུག་སེ་རེད། ད་དེ་དཔེ་སྙིང་རྗེ་མོ་ཡོད། ད་ནི་དཔེར་ན་ང་ཚོ་མཚམས་རེ་ཨ་ནི་ཨིན་ཇི་བྲིས་ཡ་ཡག་པོ་ཡོད་པ་བྱས། ཨ་ནི་སྐད་ཆ་བཤད་ཡ་ལ་ཏོག་ཙམ་ཁག་པོ་འདྲ་ཡོད་ན་ཨ་ནི་འདི་བསྒྱུར་བྱས་ན་འགྲིག་གོ། ཨིན་ཇི་དེ་མར་བྲིས་ར། ཨ་ནི་སྐད་ལ་ཚུར་བསྒྱུར། ཨ་ནི་རྗེས་མ་YouTube དང་དེ་ཚོ་video ག་དེ་video ཡིན་གཅིག་མིན་གཅིག་YouTube དགོས་མ་རེད། video ག་རེ་ཅིག་བཟོས་པ་ཡིན་ན་ཨ་ནི་རྒྱབ་ལྗོངས་སྐད་དེ་ར། ཨ་ནི་དེ་འདྲ་ད་ལྟ་འདི་བེད་སྤྱོད་བཏང་བྱས་ན་འགྲིག་གོ། སོང་ཙང་འདི་དཔེ་སྙིང་རྗེ་མོ་འདུག་ཨ་ནི་བུ་དང་བུ་མོ་གཉིས་ཀ་ཡི་སྐད་ནང་བཟོ་ཡ་འདུག་སོང་། འདི་དཔེ་ཁྱོད་རང་ཕན་ཐོགས་པོ་ར་ཞིག་མཐོང་སོང་། ང་རང་ལ་ཡང་ཕན་ཐོགས་པོ་ར་ཞིག་མཐོང་སོང་། རྗེས་མ་མ་འོངས་པར་YouTube ནང་བེད་སྤྱོད་བཏང་ཡ་ཡིན་ར། དེ་སོང་དེ་ཙམ་ཡིན། ད་དེ་རིང་ང་ཀྱི་དེ་དྲ་རྒྱ་གཉིས་ངོ་སྤྲོད་ཞུས་ཡིན་ར། དེ་ཕན་ཐོགས་ཡོང་བའི་རེ་བ་ཡོད། ཨ་ནི་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས།